ང་ད་ལྟ་ཨེ་ཌི་ཊིང་བྱེད་ཀྱི་ཡོད། ཁྱེད་ཚོ་ང་ལ་ཨ་ཅག་སྐད་འབོད་རྒྱག་དུས་བི་ཌི་ཡོ་དཔེ་ཡག་པོ་བཟོ་གི་འདུག་ལ། ད་དེ་བི་ཌི་ཡོ་ཁོ་རང་ལ་ངེད་ཀྱི་རི་ཊེག་ཁོ་རང་ར་18་20་བྱེད་ཀྱི་ཡོད། ག་རེ་བྱས་ལབ་ན། ཚིག་ང་ཚོ་ནོར་འཁྲུལ་ཤོར་གི་འདུག་ཡ་མ་སི་ཏོ། ཨ་ནི་ཁ་ནས་མགྱོགས་པོ་མགྱོགས་པོ་ལབ་དགོས་ར། རིལ་སྐར་མ་1་ག་ཅིག་ནང་མགྱོགས་པོ་མགྱོགས་པོ་ལབ་ཐུབ་པ་དགོས་ར་ཡ། ཨ་ནི་ཅེ་ལེ་ལ་ཤོར་འགྲོ་གི་འདུག་ཡ། ཨ་མ་དཀའ་ལས་དེ་འདྲའི་དཀའ་ལས་ཁག་པོ་འདུག་ར། རྣམ་རྒྱལ་འགྲོ་བས་ན་ངེད་ཀྱིས་ཁོ་ལ་ཊེ་ནིང་འགྲོ་སྟེར་དང་རྣམ་རྒྱལ་ཁར་ད་ཚར་རེ་མི་དགོས་ལབ་དེ་ར། ངས་ཚར་གཅིག་གཉིས་ཁོ་རང་ལ་ཊེ་ནིང་སྟེར་ད་ཁྱོད་རང་བྱེད་ད་ལས་དེ་འདྲས་ཡིན་ན་ར། ལོ་གོ་ཡོད་ན་ཁྱོད་རང་བྱེད་སྟོན་ད་ལས་ངས་བི་ཌི་ཡོ་ཁ་ཤས་ཅིག་བླུག་གོ་ཁོ་དེ་ར། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱིས་ཁྱོད་རང་ཚོ་ལ་གསལ་བསྒྲགས་ཆུང་ཆུང་ཞིག་བྱས་ཡིན། ག་རེ་ཡིན་ཟེར་ན་དེ་གསལ་བསྒྲགས་འདི། སྐད་ཆ་རིང་ང་བཅུག་སོང་། ག་རེ་འདི་ག་རེ། ཡིན་ལ་དུ་ག་འདྲས་དཀའ་ལས་ཡོད་ར། ལ་དུ་ལས་སླ་ཏོག་གོ་མཐོང་གི་ད་ཡ། པ་དཀའ་ལས་ཁག་པོ་ཆགས་ཀྱི་འདུག་ག་རི་ཊེག་དེ་དུ་ཁ་ཅིག་ཡང་མི་དེ་ཚོ་ང་ཚོ་གི་སྐད་འབོད་ལ་ད་བི་ཌི་ཡོ་བཟོ་དུ་ཐུགས་རྗེ་ཆེ། ད་དངོས་གནས་བྱས་ད་ང་རང་ཚོ་ལས་འགན་རེད་ར། ཐུགས་རྗེ་ཆེ་ད་གོ་གོ་ཡ་མེད་ད་ཡང་གོ་ལ་ཡི་མེད་ད་ང་། But still ནོར་འཁྲུལ་ཆུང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 ་ཚེ་ཡི་འདུག་ཡ། འདི་དཀའ་ལས་ཁག་པོ་ཆགས་ཀྱི་འདུག་ཡ། འོ་ཅི་ནི་གང་གཟབ་གཟབ་ཅིག་བཟོ་དགོས་འདུག་ཡ། གཟབ་གཟབ་བཟོ་དགོས་དེ་ལ་དཀའ་ལས་འདུག་ད་གི། རི་མིག་སི་ར་མ་ལུག་འདི་ལི་དོ་ཡ་སྐད་དེ། ཨོ་ཁེ། ཡ་ད་གོ་ནི་ཅི་ཡིན་ད་ར། ད་ད་རི་ཊེག་ཁོ་ར་ད་ད་ཅུས་ད་ལྟས་ཚ་ཡིན་ད་ར། ཨོ་ཁེ། ད་སང་ཉིན་སྐད་འབོད་ག་ཅིག་གྲ་སྒྲིག་བྱེད་དགོས་རེད། ཨོ་ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ད་རིང་གི་བརྙན་ཐུང་ཐུང་ཐུང་འདི་ག་རེ་ཡིན་ཟེར་ན། སྤྱི་ཟླ་10་པའི་ཏ་རིག་1་ལ་ང་རང་ཚོ་གི་སྐད་འབོད་གྲ་སྒྲིག་གནང་ཡོད་རེད། སྤྱི་ཟླ་10་པའི་ཏ་རིག་1་འདི་ག་ཅི་ནི་རེད་ལབ་ན། བོད་ད་རྒྱ་མི་འགྲོ་ཡིན་ན་བོད་ལ་ས་ཡང་། རྒྱ་མི་འགྲོ་ཡིན་ན་ཁོ་རང་ཚོ་གི་ཡོད་ན་མེད་ན་ཉིན་མོ། རྒྱ་མི་དམར་ཤོག་གི་ད་ཡོད་ན་མེད་ན་ཉིན་མོ་ཡིན་ལབ་ནི་ཁོ་རང་ཚོ་གི་ར་ད། དཔེ་སྐྱིད་པོ་བཏང་དཔེ་སྐྱིད་པོ་བཏང་གོ་རེད། ད་སླེབས་མེད་ད། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ད་རིང་གི་བརྙན་ཐུང་ཐུང་ཐུང་འདི་ག་རེ་ཡིན་ཟེར་ན། སྤྱི་ཟླ་10་པའི་ཏ་རིག་1་ལ་ང་རང་ཚོ་གི་སྐད་འབོད་གྲ་སྒྲིག་གནང་ཡོད་རེད། སྤྱི་ཟླ་10་པའི་ཏ་རིག་1་འདི་ག་ཅི་འདྲ་རེད་ལབ་ན། བོད་ད་རྒྱ་མི་འགྲོ་ཡིན་ན་བོད་ལ། རྒྱ་མི་འགྲོ་ཡིན་ན་ཁོ་རང་། ཡང་རི་ཊེག་བྱེད། Oh my God. ཨོ་ཁེ། ཡང་གོ་ནས། ང་ཚིག་གཅིག་གཅིག་གཅིག་ནོར་འགྲོ་གི་ད་ཡ། དཀའ་ལས་དཔེ་འདུག་ཞིག་ཡ། ཨོ་ཁེ། འདི་ཡི་གེ་དེ་ཚོ་དེ་འདྲས་སྦྱར་གི་ཡ། ཨིས་ཀོ་དེ་བ། དེ་འདྲས་ལུང་པ་མིང་བྲིས་རྒྱུ་བྱོས་ར། ད་དེ་དོན་རོ་མ་བྱེད་ར། སྐད་ཆ་དེ་ཚོ་ར། ཨ་ནི་འོ་ཅིན་དེ་སྦྱར་ཞིག་ཡ། མཐོང་གི་ར། ངེད་ཀྱི་མིག་ཨེ་འདྲས་འགྲོ་བྱེད་ར་ཡ། ཡི་གེ་ཁ་ཤས་ཅིག་དོན་དག་ལབ་དགོས་ཡིན་ན་ང་དེ་ཨེ་འདྲས་ཕྱིན་ལྟ་ར། ཤུ་གུ་དེ་ལ་ལྟ་ནི་ཨོ་ཁེ་ལབ་ཡ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ད་རིང་གི་བརྙན་ཐུང་ཐུང་ཐུང་འདི་ག་རེ་ཡིན་ཟེར་ན། ང་རང་ཚོ་གི་སྤྱི་ཟླ་10་པའི་ཏ་རིག་1་ལ་ག་རེ་རེད། རྒྱ་མི་གཞུང་ཚབ་ཀྱི་ཡོད་ན་མེད་ན་ཉིན་མོ། རྒྱ་མི་དམར་ཤོག་གི་ཡོད་ན་མེད་ན་ཉིན་མོ། ད་ཁོ་རང་ཚོ་གི་ཞུ་ར་ཅིག་ཡིན་ལབ་ནི་ཁོ་རང་ཚོ་གི་སྐྱིད་པོ་བཏང་གོ་ར། ད་སྐྱིད་སྐྱིད་བཏང་གོ་ར། ཁོ་རང་ཚོ་གུང་སེང་བཏང་སྐྱིད་པོ་བཏང་བྱེད་གོ་ར། ང་རང་ཚོ་ཡེ་ཙུ་གོ་ཇ་ད་ལམ་པའོ་གི། This ring this. དེ་འདྲ་ཉན་གི་འདུག་དཀོན་མཆོག་ཨ་ཡོ། ད་ངའི་ཐོ་རོ་ནི་མི་ཁ་ཤས་ཀྱིས་སྐད་འབོད་ག་ཅིག་ཁྱབ་བསྒྲགས་དེ་ཧ་གོ་ནི་སྐད་འབོད་སླེབས་ན་ད་དེ་ཐུགས་རྗེ་ཆེན་པོ་ར། ང་རང་ཚོ་ལ་ཌྲེ་སི་ཨབ་སེན་སི། ཁྱེད་རང་ཚོ་ཌྲེ་སི་དེ་འདྲའི་གོང་དུ་ཕ་འདྲེ་གོང་དུ་དགོས་ཡ་ཡོད་མ་རེད། ང་རང་ཚོ་ལ་མི་དགོས་རེད། སྐད་འབོད་ཉིན་མོ་མི་དགོས་རེད། ད་ལྟ་འགྲོ་གི་ཡིན་ན་རྒྱ་མི་གཞུང་ཚབ་ཀྱི་མདུན་ལ་སྐད་འབོད་རྒྱག་ཡ་རེད། ཨ་ནི། ཁོ་ཚོ་གི་མི་མང་ལོ་སླེབས་འདུག་ལྟ་གི་ར། ལུང་པ་ག་བ་ག་ས་ནས་སླེབས་འདུག་ད་ལྟ་དེ་ལ། ཨ་ནི་ང་རང་ཚོ་ཧོང་ཀོང་ཡིན་ན་རེད། ད་ཏའི་ཝན་ནིས་ཡིན་ན་རེད། སའུ་ཐི་མོང་གོ་ལི་ཡ་ཡིན་ན་རེད། ཨ་ནི་འདི་ནང་བཞིན་ད་རྒྱ་མི་ཁོ་རང་ཚོ་ལ་དཀའ་ངལ་བཏང་མཁན་ཡོད་ར། འོ་འདི་ཚོ་ཡིན་ན་རེད། ཏའི་ཝན་ནིས་ཡིན་ན་རེད། ང་རང་ཚོ་བོད་པ། ད་འདི་ཚོ་ལུང་པ་ག་བ་ག་ས་ནས་སླེབས་དུས། ང་རང་ཚོ་བོད་པ་གང་མང་མང་ཅིག་ལ་ཨོ་དེ་ཚོ་སེམས་ཤུགས་འདུག་ཨ་བསམ་གྱི་ར། ཕར་ཕྱོགས་ལུང་པ་གཞན་པ་འགྲོ་གི་ཡིན་ན་ཁོ་རང་ཚོ་མང་པོ་སླེབས་ཐབས་ཤེས་བཏང་གི་རེད་བ་ཡ། འདི་ནང་བཞིན། དེ་ག་རང་བསམ་ཚུལ་ཡིན། ད་ལྟ་ཧོ་ལགས་ད་ལགས་ད་ང་མང་པོ་ལབ་མེད། ཁྱེད་ཚོ་ལ་ག་འདྲ་ཡག་པོ་ལབ་སོང་། ངས་ཏའི་ཝན་ནིས་ཡིན་མདོག་ག་འདྲ་ལ་མིག་མ་ལྟ་ནི། ཡང་དུ་ཨུ་གར་ལ་ངའི་ལུང་པ་དེ་ཆེ་ཤི། ཡ་ཡ་ནི་ད་གོ་ནི་ཅི་ཡིན་ད་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ད་རིང་གི་བརྙན་ཐུང་ཐུང་ཐུང་དེ་ག་རེ་ཡིན། སྤྱི་ཟླ་10་པའི་ཏ་རིག་1་ལ་ང་རང་ཚོ་གི་སྐད་འབོད་གྲ་སྒྲིག་གནང་ཡོད་རེད། མི་མང་གང་མང་མང་ཅིག་རྒྱ་མི་གཞུང་ཚབ་ཀྱི་མདུན་ལ་ཕེབས་རོགས་གནང་། ཨ་ནི་ཁ་བྱང་འདི་ངས་ཁྱོད་རང་ཚོ་ལ་དེ་བཞག་གོ། ད་ལྟ་སྤྱི་ཟླ་10་པའི་ཏ་རིག་1་འདི་ག་རེ་རེད་ལབ་ཡ་ཅོ། སྤྱི་ཟླ་10་པའི་ཏ་རིག་1་འདི་ག་རེ་རེད། རྒྱ་མི་དམར་ཤོག་གི་ད་ལོ་70་ཙམ་ཚང་ནི་ཁོ་རང་ཚོ་གི་ད་འཇོན་བཞག་ཡོད་ལབ་ནི་ཁོ་རང་ཚོ་སྐྱིད་པོ་བཏང་གོ་རེད། ད་འདི་ལ་ང་ཚོ་ཨ་གེན་སི་སྤེན་བྱེད་བྱས་ན་ལུང་པ་ང་ཚོ་འགྲོ་ལ་ད་ རྒྱ་མི་གིས་སྡུག་པོ་བཏང་བ་ནང་བཞིན་ལུང་པ་ཧོང་ཀོང་ཡིན་ན་རེད། ཨུ་གུར་ཡིན་ན་རེད། ད་South Mongolia ཡིན་ན་རེད། Taiwanese ཡིན་ན་རེད། འདི་ནང་བཞིན་རྒྱ་མི་ཁོ་རང་ཚོ་གི་མི་མང་ལ་སྡུག་པོ་བཏང་རྒྱུ་མི་མང་ཚང་མ་འཛོམས་འོང་གི་རེད། སྐད་འབོད་དེ་ལ་ང་རང་ཚོ་བོད་པ་གང་མང་མང་ཅིག་མཉམ་ཞུགས་གནང་ཐུབ་ན་དཔེ་དགའ་པོ་ཡོང་ས་རེད། ཐུགས་རྗེ་ཆེ། ཨ་ནི་གཞན་པ་ག་ལབ་ཡ་མི་འདུག་མི་གང་མང་མང་ཅིག་ཕེབས་རོགས་གནང་། སྤྱི་ཟླ་10པའི་ཏ་རིག་1་སང་ཉིན་རེད། གཟའ་མིག་དམར་ལ། ཆུ་ཚོད་4པ་ནས་6པ་རེད། ཆུ་ཚོད་4པ་ནས་6པ། ཁ་སང་ངས་དེ་ལ་བཞག་བཞག་ཡོད། ཨ་ནི་གང་མང་མང་ཅིག་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ད་ང་ལྟ་ར་དེ་ག་རང་ན་འགྲིག་པ་བྱས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ད་རིང་གི་བརྙན་ཐུང་ཐུང་ཐུང་དེ་ག་རེ་ཡིན། ཕྱི་ཟླ་10པའི་ཏ་རིག་1ལ་ང་རང་ཚོ་གི་གཅིག་ནོར་ས་སྐད་འབོད་གྲ་སྒྲིག་གནང་ཡོད་རེད། ཀཊ་བྱས་ཡིན་པ། གང་མང་མང་ཅིག་རྒྱ་མི་གཞུང་ཚབ་ཀྱི་མདུན་ལ་ཕེབས་རོགས་གནང་། ཨ་ནི་ཁ་སང་། Global Day of Action ལ་དྲན་པ་བྱས། ཕྱི་ཟླ་10པའི་ཏ་རིག་1དེ་ག་རེ་ཡིན་ལ་ཤོག་ཡ། ད་ང་ཡག་པོ་བྱས་ནས་ལྟ་ཡིན་པ། ད་ལྟ་ཡག་པོ་ཆགས་མི་འདུག་ང་རང་སྣང་བ་འགྲོ་མ་སོང་། སྐད་ཆ་བཤད་སྟངས་བརྗོད་ར་མི་ག་ཅིག་ཀླད་པ་ནང་མགྱོགས་པོ་འཛུལ་ས་མ་རེད། ཨ་ཡ་ད་ལགས་གཞན་དོ་ཅིག་ལགས་གཅིག་བཟོས་ཡིན་པ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ད་རིང་གི་བརྙན་ཐུང་ཐུང་ཐུང་འདི་ག་རེ་ཡིན། སྤྱི་ཟླ་10པའི་ཏ་རིག་1ལ་ང་རང་ཚོ་གིས་ད་སྐད་འབོད་གྲ་སྒྲིག་གནང་བཞག་ཡོད་རེད། སྤྱི་ཟླ་10པའི་ཏ་རིག་1འདི་ག་རེ་བྱས་ནས་ལབ་ཡ་ཅོ། སྤྱི་ཟླ་10པའི་ཏ་རིག་1འདི་ག་རེ། རྒྱ་མི་གི་རྒྱ་མི་དམར་ཤོག་གི་ད་ཡོད་ན་མེད་ན་ཉིན་མོ་ཅིག་ཡིན། ལོ་70ཙམ་འཁོར་བའི་ཁོ་རང་ཚོ་གི་ད་སྐྱིད་པོ་བཏང་གོ་རེད། ད་འདི་ལ་ང་ཚོ་གི་ང་ཚོ་འགྲོ་བ་ཡིན་ན་ཁོ་རང་ཚོ་གི་སྡུག་པོ། ཨ་ཡ་ཡ། འདི་མ་རེད་ཡར། འདི་མ་རེད་ལ་དང་འདི་མ་རེད། དེ་རིང་ལ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། བརྙན་ཐུང་འདི་ག་རེ་ཡིན་ཟེར་ན། བརྙན་ཐུང་ཐུང་ཐུང་འདི་ག་རེ་ཡིན་ཟེར་ན་ལབ་ར། ཨེ་མ་རེད་ད་ལ། མ་རེད་ད་ལ་མ་ཟེར་ལོ། ཨོ་ཀེ། One, two, three. བརྙན་ཐུང་ཐུང་ཐུང་ལབ་ཡ་སྐོར་མེད། ཨོ་ཀེ་ལབ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ད་སང་ཉིན་སྤྱི་ཟླ་10པའི་ཏ་རིག་1ལ་ང་རང་ཚོ་གི་སྐད་འབོད་གྲ་སྒྲིག་གནང་ཡོད་རེད། ད་རྒྱ་མི་དམར་ཤོག་གི་ཡོད་ན་མེད་ན་ཉིན་མོ་ཡིན་ལབ་གོ་ར། ལོ་70ཙམ་ཚང་ནས་ཁོ་རང་ཚོ་ད་སྐྱིད་པོ་བཏང་གོ་རེད། ཨ་ནི་འོ་དེ་གི་ཨ་གེན་སི་ལ་ང་ཚོ་འགྲོ་བ་ཡིན་ན་དཔེར་ན་ཆ་བཞག་ན་བོད་པ། ཧོང་ཀོང་། ཨི་ཡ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 ། ཨ་ཡ་སྡུག་པོ་ཞིག་དཀོན་མཆོག་ན་སྐད་ས་དོན་རོགས་བྱེད་མི་འདུག་ཨོ་ཀེ་ལགས། ད་ཡག་པོ་ཞིག་ན་ཡ་འདུག་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ད་རིང་གི་བརྙན་ཐུང་ཐུང་ཐུང་འདི་ག་རེ་ཡིན་ཟེར་ན། སང་ཉིན་སྤྱི་ཟླ་10པའི་ཏ་རིག་1ལ། རྒྱ་མི་དམར་ཤོག་གི་ད་ཡོད་ན་མེད་ན་ཉིན་མོ་འདི་ལ་ང་རང་ཚོ་གི་སྐད་འབོད་གྲ་སྒྲིག་གནང་ཡོད་རེད། ད་རྒྱ་མི་གི་ང་ཚོ་འགྲོ་ལུང་པ་གཞན་པ་ད། ཨོ་ཀེ། ཡག་ཏུ་ལགས་ཏེ་ར་ལགས་ཏེ་ནོར་ཉོ་པའི་རེ་ཞིག་ཡོ། ད་དུང་ད་རིལ་སི་བཟོས་འདི་ལས་སླ་པོ་ཡོད་མ་རེད་དོ་ལོ། ད་རིལ་སི་དེ་ཁྱོད་རང་ཚོ་ཡང་སོ་སོ་སོ་གི་ལས་འགན་ཡིན་བསམ་ནས་ཁྱོད་རང་ཚོ་བཤད་ཐུབ་ན་ཡག་པོ་ཡོད་རེད་ད། ཨོ་ཀེ། ཨ་ནི་ཁྱོད་རང་ཚོ་ཊ་རའི་བྱེད། ང་ནི་ཊ་རའི་བྱེད་ཀྱི་ཡོད། རྟག་པར་རེད་ཊ་རའི་བྱེད་ར་ང་ར། དེ་མ་ག་རབ་སྐོར་བྱས་དོ་དེ་ཁོ་རང་གི་དུས་ཚོད་ཡོད་འཕྲོ་བརླག་བྱས། ད་ང་རང་གི་ལས་འགན་ཡིན། ང་རང་ལ་སྡིངས་ཆ་ཅིག་ཡོད་རེད། ངས་འདི་བེད་སྤྱོད་བཏང་གི་ཡོད་ར། ང་རང་ལ་སྡིངས་ཆ་ཅིག་ཡོད་བསམ་ནས་བེད་སྤྱོད་བཏང་གི་ཡོད། ཁ་ཅིག་གཅིག་ལ་ཕན་ཅིག་ཐོགས་ན་བསམ་གི་འདུག་ད་ངའི་དུ་ལ་ནི་མི་10ཙམ་ད་དེ་བ་ལས་ན་ཡི་འགྲིག་གི་འདུག་ཨ་ཡ། ཆུ་ལགས་ད་ལས་གོ་ར་སྟིལ། ཨོ་ཀེ། ལཱསྟ་ཊ་རའི་ཅིག་ཨོ་ཀེ། འཛིན་ག་འགྲོ་གི་ཡོད་འགྲོ་འདུག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ད་རིང་གི་བརྙན་ཐུང་ཐུང་ཐུང་འདི་ག་རེ་ཡིན་ཟེར་ན། སང་ཉིན་སྤྱི་ཟླ་10པའི་ཏ་རིག་1ལ་ང་རང་ཚོ་གི་སྐད་འབོད་གྲ་སྒྲིག་གནང་ཡོད་རེད། མི་གང་མང་མང་ཅིག་ཕེབས་རོགས་གནང་། འདི་ས་ཆ་ད་ག་བ་ལ་མེན་པ་བྱས་རྒྱ་མི་གཞུང་ཚབ་ཀྱི་མདུན་ཁོ་ར་ལ་རེད། ཨ་ནི་ད་ལྟ་འགྲོ་འདི་ནང་ལ་ལུང་པ་ག་བ་ག་ས་ནས་མི་སླེབས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཧོང་ཀོང་འགྲོ་བ་ཡིན་ན་རེད། ཨུ་གར་ཡིན་ན་རེད། ང་རང་ཚོ་བོད་པ་ཡིན་ན་རེད། འདི་ནང་བཞིན་South Mongolia, Taiwanese འདི་ནང་བཞིན་རྒྱ་མི་ཁོ་རང་ཚོ་གི་མི་ལ་སྡུག་པོ་བཏང་རྒྱུ་རྒྱ་མི་འདི་ཚང་མ་ལས། ད་སྤྱི་ཟླ་10པའི་ཏ་རིག་1འདི་ང་རང་ཚོ་ཆེད་དུ་ག་རེ་ཆགས་ཀྱི་ཡོད་རེད། Global Day of Action. ད་ང་རང་ཚོ་གི་ད་ལྟ་མ་བྱས་ན་ག་དུས་བྱེད་ཀྱི་ལབ་ཡ་ཅོ། འོ་དེ་འདྲ་འདྲ་བོ་ཅིག་རེད། ད་ང་རང་ཚོ་མི་མང་གང་མང་མང་ཅིག་ཕེབས་རོགས་གནང་། ཁྱོད་རང་ཚོ་མི་རེ་རེ་གསུང་དགོས། སོ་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 གི་ལས་འགན་ཡིན་བསམ་ནས་ར། གཅིག་འགྲོ་གི་མི་འདུག་གཉིས་འགྲོ་གི་མི་འདུག་མ་ལབ་པ་བྱས། གཅིག་གིས་གཅིག་གདོང་པ་མ་ལྟ་བ་བྱས། སོ་སོ་ལས་འགན་སོ་སོ་འཁྱེར་ནས་ཤོག་ད་ར། མི་རང་བཞིན་མེད་རྒྱབ་ལ་མི་ཚང་མ་སླེབས་འོང་གི་རེད། ཚང་མ་མཉམ་དུ་འབྱོར་ཆོག་པ་བྱས་ར། སྤྱི་ཟླ་10པའི་ཏ་རིག་1གཟའ་མིག་དམར་ཆུ་ཚོད་4པ་ནས་6པ། ཨ་ནི་ཨེ་ཌེ་སི་དེ་ངས་དེ་ལ་ཁ་བྱང་དེ་དེ་བཞག་གོ། ཨ་ནི་གང་མང་མང་ཅིག་ཕེབས་རོགས་བྱེད། ཨ་ནི་གལ་སྲིད་འགའ་ཤས་དེ་ཨིན་སི་ཊ་གྷ་རམ་མེད་ན་དེ་རིལ་སི་དེ་རི་ཀོཌ་བྱས་ནས་ཁྱོད་རང་ཚོ་མི་གཞན་པ་ལ་བསྐུར་ན་ཡི་འགྲིག་གོ་རེད། ཡ་ཡ། ཨ་ནི་ཚང་མ་ལོ་ལ་བྱེད་ཆོག་པ་བྱེད། བོད་རྒྱལ་ལོ། क्या बोला? ད་རྒྱ་མི་གིས་ག་རེ་ཡིན་གྱི་རེད་ལབ་ནས་འབོར་ཤོག་བྱེད་ཀྱི་འདུག་ལམ། སང་ཉིན་ཕྱི་ཟླ་10པའི་ཏ་རིག་1ལ་ང་རང་ཚོ་གི་སྐད་འབོད་གྲ་སྒྲིག་གནང་ཡོད་རེད། མི་གང་མང་མང་ཅིག་ཕེབས་རོགས་གནང་། ཨ་ནི་དེ་རང་ཡིན། ད་དེ་རི་ཀོཌ་ཆགས་ཚར་སོང་། ད་དེ་ངས་ཤེར་བྱེད་བཞག་གི་རེད། ཨ་ནི་གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་གཞན་པ་ག་མི་འདུག་ར། སྐད་འབོད་དང་ཨེ་འདྲ་ག་ཅིག་བི་ཌི་ཡོ་གང་མང་མང་ཅིག་ལྟ་རོགས་གནང་། མ་ས་ལ་ག་ཅིག་ཉུང་ལྟ་རོགས་གནང་། བོད་རྒྱལ་ཁབ་ཆེན་པོ་ཆེད་དུ་སུ་གིས་དཀའ་ལས་རྒྱག་གི་འདུག་མི་མང་ང་ལེགས་མེད་ད་ཡང་ང་རང་ལ་སཔོར་ཊི་བྱེད། སྐད་འབོད་རྒྱག་མཁན་ག་ཚོད་འདུག་རིལ་བཟོ་མཁན་ག་ཚོད་འདུག་ང་རང་ཚོ་གི་ད་བོད་རྒྱལ་ཁབ་ཆེད་དུ་ག་རེ་བླུག་གི་འདུག་མི་གི་རིལ་འདི་ལ་དོ་སྣང་མང་སྟེར་རོགས་གནང་། འདི་ལས་འཁྲུག་པ་འཛིང་རྒྱུ་དང་དེ་འདྲས་ལ་ལའིཀ་མང་ང་དང་། སྐད་འབོད་ལ་ལའིཀ་ཉུང་ང་འགྲོ་ཨེ་འདྲས་མ་སྤྲད་རོགས་གནང་། སྐད་འབོད་ལ་ལའིཀ་མང་སྟེར་རོགས། མཉམ་ཞུགས་གནང་རོགས་གནང་། དོན་དག་ལའིཀ་མང་མི་དེ་ཚོ་ལྟ་ན་ཁོ་རང་ཚོ་བྱེད་ངེས་བྱོས་ར། ཨོ་ཀེ། ང་འདི་བྱེད་ནི་མི་གཅིག་ལ་ཨོ་ཀེ་མི་དེ་ཚོ་ལའིཀ་ཞུ་ར་ཁ་ཤས་ཡོད་ར་ད་ར། དོ་སྣང་སྟེར་ངེས་ར་ལའིཀ་ཤེར་ཀ་མེན་མང་པོ་བཏང་ན་ཨོ་ད་འདི་བྱེད་དགོས་འདུག་ཨ་བསམ་ཡས་བྱོས། བོད་རྒྱལ་ཁབ་ཆེན་པོ་ཆེད་དུ་མང་ང་བྱེད་ཀྱི་རོ། ཁྱོད་རང་ཚོ་མི་སྐོར་བཏང་མེད་ར་ནི་བི་ཌི་ཡོ་དེ་ཚོ་བླུག་ཡས་པའི་མི་དེ་ཚོ་ཉོབ་ཀྱི་ར་གོ། ང་ད་ཀོན་ཊི་ནིའུ་སི་ལི་བླུག་དེ་མི་ལའིཀ་གཅིག་མ་ཞིག་མ་ར་ན་ཡི་ར་སི་ཊིལ་བླུག་དེ་ཡ་ཡ་ནི་ཚང་མ་ལོ་མཇལ་ཆོག་པ་བྱེད་ཡ་ཡ།